བྱང་ཀོ་རི་ཡའི་དམར་ཤོག་འགོ་ཁྲིད་ཀིམ་ཇོང་ཨིལ་གྱི་གཟུགས་གཞི་བདེ་ཐང་མེད་པའི་བཤད་སྲོལ་ཡུན་རིང་བྱུང་རྗེས། ད་རེས་ཉི་ཧོང་གི་སྲིད་བློན་ཏཱ་ར་ཨ་སོས་ཀྱང་དམར་ཤོག་འགོ་ཁྲིད་དེའི་གཟུགས་གཞི་ཇེ་སྡུག་ཏུ་འགྲོ་གི་ཡོད་པ་གསུངས་འདུག་འདིའི་སྐོར་འདི་གའི་གསར་འགོད་པ་རྒྱལ་མཚན་ཚེ་རིང་ལགས་ཀྱིས་བཏང་བའི་གནས་ཚུལ་ཞིག་ལ་གསན་རོགས་གནང་། ནད་ཀྱིས་མནར་བའི་བྱང་ཀོ་རི་ཡའི་འགོ་ཁྲིད་ཀིམ་ཇོང་ཨིལ་གྱི་ནད་གཞི་ཇེ་སྡུག་ཏུ་ཕྱིན་ནས་ཁོང་སྨན་ཁང་དུ་ལུས་ཡོད་པའི་གསལ་ཁ་ལྷོ་ཀོ་རི་ཡའི་གསང་འཕྲིན་ལས་ཁུངས་ཀྱིས་བཏོན་ཡོད་ཅིང་། གནས་ཚུལ་དེ་ནི་ས་གནས་ཀྱི་གསར་ཤོག་གི་ནང་དུ་ཡང་ཐོན་ཡོད་པ་རེད། དེ་ཡང་ལྷོ་ཀོ་རི་ཡའི་རྒྱལ་ཡོངས་གསང་འཕྲིན་ལས་ཁུངས་ཀྱི་སྤྱི་ཁྱབ་ཀྱིས་རེས་གཟའ་མིག་དམར་གྱི་ཉིན་གྲོས་ཚོགས་ཀྱི་འཐུས་མི་རྣམས་ལ་གཏམ་བཤད་ཅིག་གནང་སྐབས། བྱང་ཀོ་རི་ཡའི་འགོ་ཁྲིད་ཀིམ་གཟུགས་ཁམས་ཀྱི་ཐོག་ནས་ཐང་པོ་ཞིག་མིན་ན་ཡང་། ཁོང་གིས་རྒྱལ་ཁབ་ཀྱི་སྲིད་དབང་ད་དུང་ཡང་ཡག་པོ་སྐྱོང་ཐུབ་ཀྱི་ཡོད་པའི་གནས་ཚུལ་བརྗོད་ཡོད་འདུག་ལྷོ་ཀོ་རི་ཡའི་གསང་འཕྲིན་ལས་ཁུངས་དང་། རྒྱལ་ཁབ་ཆིག་སྒྲིལ་ལས་ཁུངས་གཉིས་ཀྱིས་བྱང་ཀོ་རི་ཡའི་འགོ་ཁྲིད་ནད་ཀྱིས་ཚབས་ཆེན་མནར་བཞིན་ཡོད་པའི་གསར་བའི་གནས་ཚུལ་རེས་གཟའ་ཉི་མ་ཉིན་འབྱོར་ཡོད་པ། ས་གནས་ཀྱི་གསར་ཤོག་དུང་ཨིལ་པོ་གི་ནང་ཐོན་པ་ང་ཚོས་ཤེས་རྟོགས་ཡོད་ཅེས་རེས་གཟའ་ལྷག་པ་ཉིན་བརྗོད་ཡོད་འདུག་ཡང་གནས་ཚུལ་སྤེལ་བར་གཞིགས་ན། བགྲང་བྱ་66ཡིན་པའི་བྱང་ཀོ་རི་ཡའི་འགོ་ཁྲིད་གྲིབ་སྐྱོན་གྱིས་མནར་ནས་སྤྱི་ཟླ་8པའི་ནང་ཀླད་པར་གཤག་བཅོས་ཀྱང་བྱས་ཡོད་པ་རེད། ཡིན་ན་ཡང་གནས་ཚུལ་དེར་བྱང་ཀོ་རི་ཡ་གཞུང་ཕྱོགས་ནས་ཁས་ལེན་བྱེད་ཀྱི་མེད། བྱང་ཀོ་རི་ཡའི་འགོ་ཁྲིད་ཀྱི་འཕྲོད་བསྟེན་གནས་སྟངས་ཐད་ཀྱི་གནས་ཚུལ་ཐོན་པ་སྤྱི་ཟླ་9པ་ནས་བཟུང་ཚབས་ཆེ་རུ་ཕྱིན་ཡོད། གང་ཡིན་ཞེ་ན། བྱང་ཀོ་རི་ཡ་རྒྱལ་ཁབ་བཙུགས་ནས་མི་ལོ་60འཁོར་བའི་དུས་དྲན་མཛད་སྒོ་སྤྱི་ཟླ་9པའི་ནང་བྱེད་སྐབས། ཀིམ་ཇོང་ཨིལ་མཛད་སྒོར་མངོན་རྒྱུ་མེད་པ་མ་ཟད། ཀིམ་ནི་མི་མང་གི་ཁྲོད་དུ་མཐོང་རྒྱུ་མེད་པར་གྱུར་ནས་ཟླ་བ་གཉིས་ལྷག་ཙམ་འགྲོ་གི་ཡོད་པ་རེད། ཡིན་ན་ཡང་བྱང་ཀོ་རི་ཡ་གཞུང་གིས་འགོ་ཁྲིད་ཀིམ་ཡི་འཕྲོད་བསྟེན་གནས་སྟངས་ཀྱི་ཐོག་གསར་འགྱུར་ཁག་སྤེལ་བ་དེ་དག་ནི་དཀྲོག་གཏམ་དང་། ཁོང་ནི་སྐུ་ཁམས་གསལ་ཐང་དང་། ལས་དོན་ཁག་ཀྱང་འཁྲུག་ཆ་དོད་པོའི་ཐོག་ནས་བསྣམས་ཐུབ་མཁན་ཞིག་ཡིན་པའི་བརྙན་པར་ཁག་སྟོན་གྱི་ཡོད་ཅིང་། བྱང་ཀོ་རི་ཡ་གཞུང་གིས་རང་གི་འགོ་ཁྲིད་ཐོག་གི་གནས་ཚུལ་བརྙན་འཕྲིན་ཐོག་རྒྱང་སྲིང་བྱེད་གསར་ཤོས་དེ་བཞིན་རེས་གཟའ་ཟླ་བ་ཉིན་བྱས་ཡོད་པ་དང་། སྐབས་དེར་ཀིམ་ཇོང་ཨིལ་ཞིང་ར་དང་བཟོ་གྲྭའི་ནང་ལྟ་སྐོར་དང་། དེ་བཞིན་ཡུལ་ལྗོངས་ཁག་ལ་ལྟ་སྐོར་བྱེད་བཞིན་ཡོད་པ་རེད། ཀིམ་ཇོང་ཨིལ་གྱིས་དམར་ཤོག་བྱང་ཀོ་རི་ཡ་དབང་སྒྱུར་ཡོངས་སུ་བྱེད་ཀྱི་ཡོད་པ་མ་ཟད། རང་ཉིད་གཟུགས་ཁམས་སོགས་ལ་བརྟེན་ནས་སྲིད་དབང་འཛིན་མ་ཐུབ་པ་བྱུང་བ་ཡིན་ན་ཡང་། རང་གི་རྗེས་ཤུལ་འཛིན་མཁན་དེ་སུ་ཡིན་གྱི་མིང་འདོན་ཡོངས་གྲགས་སུ་བྱེད་ཀྱི་མེད་པར་བརྟེན། གལ་ཏེ་ཀིམ་ཇོང་ཨིལ་ནད་ཀྱིས་མནར་ཏེ་འཇིག་རྟེན་འདི་ནས་ཁ་བྲལ་དགོས་པའི་གནས་ཚུལ་གྱི་རིགས་བྱུང་བ་ཡིན་ན། རྡུལ་ཕྲན་མཚོན་ཆ་ལྡན་པའི་བྱང་ཀོ་རི་ཡ་དེ་བཞིན་ཇི་འདྲ་ཞིག་ཏུ་འགྱུར་རྒྱུའི་ཐོག་བློ་འཚབ་ཆེན་པོ་བྱེད་དགོས་པ་ཞིག་ཆགས་ཀྱི་ཡོད་པ་རེད། ཡང་ཉི་ཧོང་གི་ཧྥུའུ་ཅིན་བརྙན་འཕྲིན་ཁང་གིས་བྱང་ཀོ་རི་ཡའི་འགོ་ཁྲིད་ཀིམ་ཡི་བུ་རྒན་པ་ཀིམ་ཇོང་ནམ་ཉེ་དུས་ཧྥ་རན་སིའི་རྒྱལ་ས་པེ་རི་སི་ནང་འཕུར་སྐྱོད་ཀྱིས་རང་གི་པ་ཕར་ཀླད་པར་གཤག་བཅོས་བྱེད་མཁན་ཨེམ་ཆི་ཚལ་དུ་བསྐྱོད་ཡོད་པའི་གནས་ཚུལ་སྤེལ་ཡོད་པ་རེད། དེ་ཡང་ཉི་ཧོང་གི་སྲིད་བློན་ཐཱ་རོ་ཨ་སོ་ཡིས་རེས་གཟའ་མིག་དམར་གྱི་ཉིན་གྲོས་ཚོགས་ཀྱི་འཐུས་མིར་གཏམ་བཤད་གནང་སྐབས། ཧྥ་རན་གྱི་ཨེམ་ཆི་ཞིག་གནམ་གྲུར་ཞུགས་ནས་པེ་ཅིན་ཕྱོགས་སུ་འཕུར་སྐྱོད་བྱས་ཡོད་པ་དེ་ནི་པེ་ཅིན་བརྒྱུད་ནས་བྱང་ཀོ་རི་ཡར་བསྐྱོད་མཁན་ཡིན་སྲིད་པ་ཞིག་རེད་ཅེས་གསུངས་ཡོད་འདུག་ཡང་ཧྥ་རན་གྱི་བདུན་རེའི་དུས་དེབ་ལི་ཡིས་ཀླད་པར་གཤག་བཅོས་བྱེད་མཁན་ཧྥ་རན་གྱི་ཨེམ་ཆི་དེ་ནི་ཧྥ་རན་གྱི་ཕྱི་སྲིད་བློན་ཆེན་དང་འབྲེལ་ལམ་དམ་ཟབ་ཡོད་པ་ཞིག་དང་། ཁོང་གིས་བྱང་ཀོ་རི་ཡའི་འགོ་ཁྲིད་ལ་སྨན་བཅོས་བྱེད་དུ་བྱང་ཀོ་རི་ཡའི་ནང་བསྐྱོད་ཡོད་པའི་གནས་ཚུལ་གསར་འགྱུར་ལས་ཁང་དེའི་དྲ་རྒྱའི་ནང་རེས་གཟའ་མིག་དམར་གྱི་ཉིན་བཀོད་ཡོད་འདུག་ཀླད་པར་གཤག་བཅོས་བྱེད་མཁན་ཧྥ་རན་གྱི་སྨན་པ་རོག་སི་ཡིས་བྱང་ཀོ་རི་ཡའི་ནང་གསང་བའི་ལས་དོན་སྒྲུབ་ཏུ་བསྐྱོད་ཡོད་པའི་གནས་ཚུལ་ཁག་བྱུང་བར། ཁོང་གིས་རེས་གཟའ་ལྷག་པ་ཉིན་དགག་པ་བརྒྱབ་ནས་ངས་འདི་ལྟར་བྱ་རྒྱུ་མ་བྱུང་ཞེས་གསུངས་ཡོད་འདུག།